ད་དེ་རིང་ངས་དབང་འདོན་པའི་སྐབས་སུ་ལ། ད་ཁྱེད་རང་ཚོ་ཚེ་རིང་པོ་དགོས་ཟེར་གྱི་ཡོད་རེད་པ། ངས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེའི་ནང་ནས་ཡང་འཕགས་པ་མགོན་པོ་ཚེ་དཔག་ཏུ་མེད་པ་ལ་ད་འདི་ཚོ་ཚང་མ་ཚེ་རིང་པོ་ཡོང་བའི་གི་ཚེ་རིང་བའི་གི་ཚེ་ཡི་དངོས་གྲུབ་གནང་རོགས་གནང་ཟེར་ཞུ་གི་ཡོད་རེད་པ། སོ་སོའི་ཚེ་རིང་པོ་བསྡད་དགོས་ཡག་གི་རྒྱུ་མཚན་དེ་ཆོས་དང་མཐུན་པའི་གི་རྒྱུ་མཚན་ཅིག་དགོས་པ་རེད། ང་ཚེ་རིང་པོ་བསྡད་དགོས་ཀྱི་ཡོད། ང་ཚེ་རིང་པོ་བསྡད་པ་ཡིན་ན་ང་རང་གི་རྩ་བའི་བླ་མའི་གི་བཀའ། རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དེ་འགྲུབ་ཐུབ་པ་ཅིག་ཧུར་ཐག་འབད་ཐག་བྱེད་ཀྱི་ཡིན། ང་རང་གི་སྤུ་གུ་བུ་རྒྱུད་ཚོ་ཡིན་ན་ཡང་ཡོན་ཏན་ཡོད་པ་མི་ཡག་པོ་རེད་པ། ཡོན་ཏན་ཡོད་པ་མི་ཡག་པོ་ཅིག་བཟོ་དགོས་ཀྱི་ཡོད། ཨ་ནི་ང་རང་ཡིན་ན་ཡང་ཚེ་འདི་ན་ལས་སྡུག་པོ་མ་ཡོང་པ། འོ། ཚེ་འདི་ན་ལ་གནོད་པའི་གི་སྐྱག་རྫུན་བཤད་ཡ། རྐུ་མ་རྐུ་ཡ། དེ་ནས་དེ་ག་ནང་བཞིན་གྱི་ཆང་རག་འཐུང་ཡ། དེ་ནས་རྒྱན་རྒྱབ་ཡ། འོ་དེ་ཚོ་འདྲ་པོ་དེ་འདྲ་མི་དགོས་པ་མང་པོ་བྱེད་ཡ་ཡོད་རེད་པ། ང་ཚོ་བོད་པ་རྐྱང་པ་མ་རེད་ད། འཛམ་བུ་གླིང་གི་མི་ཚང་མ་བྱེད་ཀྱི་ཡོད་རེད། འོ་དེ་ངས་བོད་པ་རྐྱང་པའི་སྒང་ནས་བཤད་བསྡད་ཀྱི་མེད། འོ་དེ་ཚོ་གང་ག་དེ་ནི་བྱེད་ཀྱི་མེད། ཧུར་ཐག་འབད་ཐག་བྱས་ནས་ད་དངོས་གནས་སྡོམ་པ་སྲུང་ཐུབ་ཀྱི་ཡོད་ན་སྡོམ་པ་སྲུང་དགོས་རེད། སྡོམ་པ་སྲུང་ཐུབ་ཀྱི་མེད་ན་ད་ཉུང་རུ་བཏང་གི་ཡིན། བྱེད་ཀྱི་མེད། ཧུར་ཐག་འབད་ཐག་བྱེད་ཀྱི་ཡིན། ད་སྔོན་མའི་སྐབས་དེ་བ་ལ་ཡོད་རེད། འོ་ང་ལོ་20་ནང་དེ་བ་ལ་ངས་ག་བ་ག་ས་ལ་ཆང་མ་འཐུང་། དེ་ནས་ཤོ་སྦག་མ་རྒྱབ། དུག་ཟེར་ན་ཐ་མག་མ་འཐེན། དེ་འདྲ་ཟེར་ན་ལབ་ཀྱི་ཡོད་རེད། ལབ་དུས་སྐབས་སུ་ཨ་ནི་ཁོང་ཚོ་ང་ཡོང་གི་རེད། ཡོང་ནས་ང་དེ་ནས་ཤོ་སྦག་དེ་ཚོ་དང་དམིགས་བསལ་གྱི་ཆང་སྐྱེལ་གྱི་རེད། ཆང་དང་ཨ་རག་སྐྱེལ་གྱི་རེད། དེ་སྐབས་ག་རེ་ལབ་ཀྱི་རེད། ཨོ། ང་ལོ་གསར་སྐབས་ལ། ང་ལོ་གསར་སྐབས་ལ་ཚེས་པ་1་ཚེས་པ་2་ཚེས་པ་3་ཉི་མ་གསུམ་ལ་འཐུང་ཆོག་གི་དགོངས་པ་གནང་རོགས་གནང་། ཨ་ནི་འཐུང་གི་མེད་ཟེར་གྱི་རེད། དེ་ནས་ངས་དགོངས་པ་གནང་མ་གནང་སྐད་ཆ་གང་ཡོད་མ་རེད་པ། ཁོ་རང་དོན་དག་རེད་པ། ངས་ཀྱི་ཁོ་ཆང་འཐུང་ཡ་དེ་ངའི་ལས་ཀ་མ་རེད་པ། རེད་པ། དེ་ཡིན་དུས་ཁོ་ཚོ་དགོངས་པ་གནང་མ་གནང་སྐད་ཆ་ཡོད་མ་རེད་པ། ཡིན་ན་ཡང་སྐད་ཆ་བཤད་སྟངས་ཅིག་རེད། ད་དེ་བཤད་སྟངས་ཅིག་རེད། དེ་ངས་ཡག་པོ་མཐོང་གི་ཡོད། དེ་འདྲའི་ལབ་ཡོང་དུས་སྐབས་སུ་ཡ་ད་མི་འདི་དངོས་གནས་ཀྱི་མི་ཅིག་ད་ཨིན་ཇི་སྐད་ལ་བྱས་ན་སི་རི་ཡས་ལེན་མཁན་རེད་པ། ང་ཚོ་བོད་པའི་གི་སྐད་ཆ་ལ་བྱས་པ་ཡིན་ན་དངོས་གནས་ཀྱི་ཁོ་རང་ཁ་ཡོད་ལག་ཡོད་བྱེད་མཁན། དངོས་གནས་དམ་བཅའ་ལེན་མཁན་གྱི་མི་ཅིག་རེད་འདུག་བ། གང་རེད་ཟེར་ན་ཁོ་བདེན་པ་ལབ་གི་འདུག་བ། བདེན་པ་ལབ་ཚར་ན་ཨ་ནི་བསམ་བློ་ཅིག་བཏང་དགོས་རེད་བ། དེ་ནི་ཡིན་དང་ཡིན། ཁྱེད་རང་ཚེས་པ་1་2་3་འདི་ཚོ་ལ་ཐུགས་སྤྲོ་བཏང་སྐྱིད་པོ་བྱེད་ཨ། ཡིན་ན་ཡང་ཚེས་པ་1་2་3་འདི་ཚོ་ལ་ད་འཐུང་ཆོག་གི་ཡོད་གསུངས་ནས་ཨ་ནི་རྦད་དེ་ཁོ་རང་བསམ་བློ་རྩ་ནས་མ་བཏང་པ་བྱས་པ་ཡིན་ན་ལོ་གི་མགོ་དེ་ཉེ་གི་རེད་ད། ལོ་གི་མགོ་རེད་པ། དེ་ལོ་གི་མགོ་ལོ་གཅིག་གི་མགོ་རེད་པ། ལོ་གཅིག་གི་མགོ་དེ་ན་ལ་ར་བཟི་འཁྲུག་པ་ཤོར་མི་དགོས་དགོས་དགོས་གང་ག་བྱས་ན་ཨ་ནི་ལོ་མགོ་ཉེས་པ་རེད་ད། དེ་ཡིན་དུས་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ཨ་ནི་འཐུང་ན་ཡང་ཉུང་ཉུང་ཅིག་འཐུང་། ཨ་ནི་སྐྱིད་པོ་བྱས་རེད་པ། དེ་ནི་མི་འགའ་ཤས་འདུག་ག་ཆང་གི་ཏོག་ཙམ་བཟི་དུས་སྐབས་སུ་ལ་སྣང་བ་དྭངས་པོ་འདྲ་པོ་ཅིག་སྐད་ཆ་སྙན་པོ་འདྲ་པོ་ཞིག་གི་འཛུམ་ཚིག་ཚིག་འདྲ་པོ་ཆགས་ཀྱི་འདུག་ག་ཨ་ནི་མཚམས་བཞག་དགོས་རེད་ལབ་ཀྱི་ཡོད། ཨོ། དེ་ནས་མཚམས་མ་བཞག་ན་དེ་ནས་མི་ཁོ་ངར་རུ་ངར་རུ་སོང་། གང་འཚམ་སོང་དུས་སྐབས་སུ་སྣ་ཁུག་སྒང་ལ་སྤུ་འདུག་ལབ་ས་མེད་པ་ཅིག་རེད་པ། ཨ་ནི་འཁྲུག་པ་རྒྱབ་མཁན་ཅིག་དེ་འདྲ་ཡོང་གི་རེད། ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ལོ་མགོ་ཉེ་རྒྱུ་ཡོད་མ་རེད། ཡག་པོ་བྱེད་དགོས་ཀྱི་རེད་ཟེར་ངས་ལབ་ཀྱི་ཡོད། དངོས་གནས་དེ་རེད། དེ་ནི་ཁྱེད་རང་ཚོ་ག་རེ་བྱས་པ་ཡིན་ན་ཡང་བསམ་བློ་ལྷོད་ལྷོད་བཏང་ནས་བྱེད་དགོས་རེད། ཨ་ནི་ཞེ་པོ་ཅིག་དང་པོ་ནས་སྤར་རྗེས་ལངས་བྱས་ནས་ད་ཡག་པོ་ཡིན་ན་ཡང་སྤར་རྗེས་ལངས་རྒྱུ་ཡོད་མ་རེད། སྡུག་པོ་ཡིན་ན་ཡང་སྤར་རྗེས་ལངས་རྒྱུ་ཡོད་མ་རེད། ལྷོད་ལྷོད་བྱས་ནས་གཡས་ལ་ལྟ་གཡོན་ལ་ལྟ་ཐག་རིང་པོ་ལ་ལྟ་ཐག་ཐུང་ས་ལ་ལྟ་ནས་བསམ་བློ་མང་པོ་བཏང་ནས་བྱེད་དགོས་རེད།